འོ་ཡ། ད་དེའི་སྔོན་ལ་ང་ཚོ་ལུག་རྫི་སྤེན་པ་ཟེར་གྱི་སློབ་ཚན་དེ་ཁྱེད་རང་ཚོ་ལ་ཁྲིད་ཟིན་པ་རེད། ཨ་ནི་ཁྱེད་རང་ཚོ་དེ་སྙན་པོ་ཡང་བྱུང་ཡོད་ཤག་རེད། ད་ཡང་དེ་རིང་སློབ་ཚན་24པ། དག་པར་བྱེད་པ་སྡེབ་སྦྱོར་རིན་ཆེན་རྒྱ་མཚོ་ཟེར། ཁ་སང་སྔོན་མ་ང་ཚོ་སློབ་ཚན་22པ་དེའི་རྗེས་ནས་མར་མུ་མཐུད་ནས་འགྲོ་གི་རེད། འོ་ཡ། སེམས་ཀྱི་རྟོག་པ་ར་རྟོག་ལ། སེམས་ཀྱི་རྟོག་པ་ཟེར་ལབ་ན་འགྲིག་རེད། སེམས་ཀྱི་རྟོག་པ་ལབ་དུས་སེམས་ནང་ལ་རྣམ་རྟོག་རྣམ་རྟོག་ལབ་དུས་ཡག་གི་རྣམ་རྟོག་ཡོང་གི་རེད། སྡུག་གི་རྣམ་རྟོག་ཡོང་གི་རེད། བྱས་ཙང་སེམས་ཀྱི་རྟོག་པ་ལབ་དུས་སོ་སོ་གི་བསམ་བློ་གི་འཆར་སྒོ་དེ་ལབ་དགོས། ད་དེ་ལ་ཡ་ཡང་འཇུག་ས་ཅིག་སྦྱར་བ་ཡིན་ན་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། ཤེས་པ་གི་དོན་དག་ལ་འགྲོ། ད་མང་པོ་ཅིག་གིས་སེམས་ཀྱི་རྟོག་པ་དང་སེམས་ཀྱི་རྟོག་པ་གཉིས་ལ་ཡ་ཨ་ནི་ནོར་འཁྲུལ་བྱུང་གི་ཡོད་རེད། བྱས་ཙང་སེམས་ཀྱི་རྟོག་པ་དེ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་ཡིན། ཁོངས་སུ་གཏོགས་པ། ད་དེའི་ཁོངས་སུ་གཏོགས་པ། ད་ང་རང་ཚོ་དཔེ་ཆ་བཞག་ན་བོད་པ་དེ་ཚོ་ཁ་གྲམ་ནས་བསྡད་ཡོད་པ་སོང་ཙང་། ལུང་པ་སུའི་འོག་ལ་བསྡད་བསྡད་ཡིན་ན་ད་དེ་ལུང་པ་དེའི་མི་སེར་གྱི་སྤ་སེ་བཟོས་ན་ལུང་པ་དེའི་ཨ་ནི་ཁོངས་གཏོགས་འདྲ་བོ་ཆགས་འགྲོ་གི་ཡོད་ར། དེ་འདྲའི་ནང་བཞིན་བྱས་ནས་གཅིག་གི་འོག་ལ་ཡ་གནས་བསྡད་པ་དེ་ལ་ཡ་ཁོངས་སུ་གཏོགས་པ་ལབ་པ་རེད། འོ་དེའི་ཁོངས་སུ་གཏོགས་པ་དེ་དག་ཆ་ག་བ་དང་རྟོག་ག་ས་རྟོགས་ཡིན། བོར་བས་སྟོར་བ་ས་སྟོར་ལ་ཟེར། བོར་བས་སྟོར་བ་ལབ་དུས་བོར་ནས་ད་བརླག་པ་དང་དེ་འདྲའི་ཟེར་བ་ར། ད་ཡང་ལུང་པ་ཁ་ཤས་ལ་སྟོར་བ་ལབ་ན་ཡང་ཀ་ཆ་སྟོར་བ་ཟེར་དུས་ཅ་ལག་ཕར་སྟོར་བ། ས་ཆ་ག་བ་ག་ས་ལ་ཡང་གཡུག་པ་དེ་ལ་ལབ་པ་ར། འོ་ཡ། ད་བོར་བས་སྟོར་བ་ལབ་ན་ངོས་འཛིན་བྱེད་སྟངས་མ་འདྲ་བ་གཉིས་ཙམ་བྱས། བོར་བས་སྟོར་བ་དེ་ས་ཏ་བཏགས་སྟ་ན་རོ་སྟོ་ར་སྟོར་ཡིན། གཏོར་མ་གཏོར་བ་ག་ཚང་ཡིན་ས། གཏོར་མ་གཏོར་བ་ཡང་གཏོར་མ་ཟེར་ལབ་ཀྱི་འདུག་ང་ཚོ་གྲྭ་པ་དེ་ཚོ་ཨ་ནི་ཞབས་བརྟན་བྱེད་ཚར་བའི་རྗེས་ལ་ཡང་གཏོར་མ་བཞེངས་ཀྱི་འདུག་པ་དང་གྲོ་ཞིབ་དང་དེ་ཚོ་གི་གཏོར་མ་བཞེངས། གཏོར་མ་བཞེངས་ཚར་བའི་རྗེས་ལ་གཏོར་མ་དེ་ཞལ་འདོན་དེ་ག་ཚང་མ་གྲུབ་ཚར་བའི་རྗེས་ལ་གཏོར་མ་དེ་ཡང་ཕྱི་ལོགས་ཏུ་གཏོར་ནས་ཨ་ནི་བྱ་དང་ཨ་ནི་སེམས་ཅན་དེ་ཚོ་ཟ་ཡ་ཆེད་དུ་གཏོར་བཞག་གི་འདུག་བྱས་ཙང་གཏོར་མ་ཟེར་ལབ། གཏོར་མ་གཏོར། སྡེ་པ་དག་ནི་ས་སྡེ་ལ། སྡེ་པ་ཟེར་དུས་སྡེ་ཚན་སྡེ་ཚན་སྡེ་ཚན་ཟེར་གྱི་འདུག་ང་ཚོ། འོ་དེ་སྡེ་པ་སྔོན་མ་ཡིན་ན་ང་རང་ཚོ་ལ་ཡ་ཨ་ནི་སྡེ་པ་གཞུང་ཟེར་ལབ་ཡོད་རེད་བ། སྡེ་ཚན་དེ་འགོ་བྱེད་མཁན་དེ་ལ་སྡེ་པ་གཞུང་། བྱས་ཙང་སྡེ་པ་ས་སྡེ་ས་ད་ད་ད་འདྲ་པོ་དེ་བྲིས་དགོས་རེད། སྡེ་པ་དག་ནི་ས་སྡེ་ལ། སྐུ་ཁམས་བདེ་བ་བ་བདེ་ཡིན། སྐུ་ཁམས་ལབ་ན་གཟུགས་ཁམས། གཟུགས་པོ་ཁམས། ལུས་དང་སེམས་གཉིས་ཀ་བདེ་བོ་ཡོད་མ་ཡོད་ས་དེ་ལ་ཡ་སྐུ་ཁམས་བདེ། སྐུ་ཁམས་བདེ་བ་ལབ་དེ་ཞེ་ས་རེད་བ། འོ་དེ་བ་འོ་ད་འདྲ་པོ་དེ་ཡིན། དབང་དུ་འདུས་པ་ས་འདུས་ལ། དབང་དུ་འདུས་ལ་ཟེར་ན་རྒྱལ་ཁབ་གཅིག་གི་མངའ་འོག་ཏུ་འདུས་པ། ད་ག་ནང་བཞིན་མི་དབང་ཆེན་པོ་གཅིག་གིས་ཁོ་རང་གི་འོག་ལ་ཨ་ནི་མི་མང་པོ་ཚུར་བསྡུས་པ། འོ་དེ་ལ་ཡ་དབང་དུ་འདུས་ཟེར་བ་རེད། དབང་ཤུགས་ལ་བརྟེན་ནས་སོ་སོའི་འོག་ལ་ཡང་མི་མང་པོ་འདུས་པ་དེ་ལ་དབང་དུ་འདུས་པ། འོ་དེའི་དག་ཆ་དེ་ས་ད་ད་ད་ཞབས་ཀྱུ་དུ་ད་དུད་བྲིས། བར་ཆད་བདུད་ནི་བ་བདུད་ཡིན་ས། བར་ཆད་བདུད་ཟེར་ན་ང་རང་ཚོ་བར་ཆད་བཏང་མཁན་ལས་ཀ་ཅིག་བྱེད་ཀྱི་ཡོད་ན་དེ་ལ་གནོད་སྐྱེལ་མཁན་དེ་ལ་བར་ཆད་གཏོང་བ་ཟེར་བ་རེད་བ། བྱས་ཙང་བར་ཆད་དེ་སུས་བཏང་གི་ཡོད་རེད་ཟེར་ན་ད་བདུད་འདྲ་བོ་ཅིག་ཚུར་ངོས་འཛིན་བྱེད་པ་རེད། ནམ་རྒྱུན་ད་སོ་སོ་ལ་མ་དགའ་མཁན་ཅིག་དེ་ལ་ཡ་བདུད་འདྲ་བོ་ཅིག་བརྩི་གི་ཡོད་རེད་བ། བྱས་ཙང་སོ་སོ་ལ་མ་དགའ་བ་བྱས་ནས་སོ་སོ་གི་ལས་ཀ་ལ་བར་ཆད་བཏང་མཁན་དེ་ལ་ཡ་བདུད། བྱས་ཙང་བར་ཆད་བདུད་ཟེར་དེ་ལ་ཡ་བ་འོ་ད་ཞབས་ཀྱུ་བདུ་ད་བདུད། ནང་དུ་གཤེགས་པ་ག་གཤེགས་ལ། ནང་དུ་གཤེགས་པ་ལབ་ན་ནང་དུ་སླེབས་པ། བྱས་ཙང་ནང་དུ་གཤེགས་ལབ་དུས་ནང་དུ་ཕེབས་པའི་དོན་དག་རེད། སྡིག་པ་བཤགས་པ་བ་བཤགས་ཡིན། བྱས་ཙང་ནང་དུ་གཤེགས་པ་ལབ་དེ་ག་འོ་ཞ་འདྲ་པོ་གཤེ་ག་ས་གཤེགས་བྲིས། ཨ་ནི་སྡིག་པ་བཤགས་པ་དེ་བ་འོ་བཤག་ག་ས་བཤགས། འོ་ནང་དུ་གཤེགས་པ་ལབ་ན་ནང་ལ་ཕེབས་པ་བྱས། སྡིག་པ་བཤགས་པ་ལབ་ན་སྔོན་མ་ནས་ད་ལྟ་བར་དུ་བསགས་བཞག་རྒྱུ་གི་སྡིག་པ་ཐམས་ཅད་ད་འགྱོད་བཤགས་བྱས་ནས་སྔོན་མ་ངས་སྡིག་པ་དེ་འདྲ་མང་པོ་བསགས་བཞག་ད་ད་ནས་བཟུང་སྟེ་ངས་སྡིག་པ་བསགས་ཀྱི་མེད་འགྱོད་པ་སྐྱེས་ནས་སོ་སོ་གི་ད་དཀོན་མཆོག་གསུམ་ལ་ཡ་དགོངས་དག་ད་ངས་ད་ནས་བཟུང་སྟེ་སྡིག་པ་བསགས་ཀྱི་མེད་ལབ་ནས་འགྱོད་བཤགས་བྱས་པ་དེ་ལ་ཡ་བཤགས་པ། བྱས་ཙང་སྡིག་པ་བསགས་བཞག་རྒྱུ་དེ་གྱད་འགྱོད་པའི་ངང་ནས་མ་འོངས་པ་དེ་འདྲ་མ་བྱེད་ཡག་གི་ཨ་ནི་ཁས་ལེན་བྱས་པ་དེ་ལ་སྡིག་པ་བཤགས་པ་ཟེར་ལབ་དགོས་རེད། མཐོ་བའི་སྒང་ནི་ས་སྒང་ལ། མཐོ་བའི་སྒང་ཅོག་ཙེའི་སྒང་ལབ་དུས་ཅོག་ཙེ་གི་མཐོ་ས་ཕྱོགས་དེ་ལ་སྒང་ལབ་དགོས་རེད། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་ལུང་པ་ལ་ཡ་མཐོ་སྒང་ཟེར་ནས་བོད་མཐོ་སྒང་ཟེར་ལབ་ཀྱི་འདུག་ག་རེ་བྱས་ནས་ལབ་རེད་ཟེར་ན་འཛམ་བུ་གླིང་གི་ས་ཆ་འདིའི་ནང་ནས་ཨ་ནི་མཐོ་ཤོས་དེ་ལ་གནས་བསྡད་རྒྱུ་གི་རྒྱལ་ཁབ་ཅིག་ཡིན་པ་སོང་ཙང་ས་ཆ་ཅིག་ཡིན་པ་སོང་ཙང་དེ་ལ་མཐོ་སྒང་ཟེར་ལབ་དགོས་རེད། བྱས་ཙང་མཐོ་བའི་སྒང་དེ་ས་ག་བཏགས་སྒ་ང་སྒང་ཡིན། རྒྱལ་སྣོད་གང་བ་དར་གང་ཡིན་ས། རྒྱལ་ལབ་དུས་རྒྱལ་མོ། ང་རང་ཚོའི་ནམ་རྒྱུན་བེད་སྤྱོད་བཏང་དུས་ད་ང་རང་ཚོ་ཅ་ལག་དེ་འདྲའི་མང་པོ་ཅིག་ཨ་ནི་ཐག་རིང་པོ་ལ་འཁྱེར་བའི་སྐབས་སུ་བཙག་གི་དེ་འདྲའི་ལྷ་བཞག་རྒྱུ་གི་རྒྱལ་མོ་དེ་འདྲ་འདུག་འོ་དེ་འདྲའི་ལ་ཡ་སྣོད་ཆས་དེ་ཚོ་ལ་ཡ་བཙག་ལྷ་བཞག་རྒྱུ་གི་སྣོད་ཆས་དེ་ཚོ་ལ་རྒྱལ་མོ་ལབ། བྱས་ཙང་རྒྱལ་མོ་གི་སྣོད་ཡིན་པ་སོང་ཙང་རྒྱལ་སྣོད། སྣོད་ཆས་ཡིན་པ་སོང་ཙང་ཅ་ལག་བླུགས་ས་གི་སྣོད་ཆས་ཡིན་པ་སོང་ཙང་རྒྱལ་སྣོད་ལབ་དགོས་རེད། བྱས་ཙང་རྒྱལ་སྣོད་དེ་གང་བ་ལ་ནི་ཁེངས་པར་བྱེད་པ། རྒྱལ་སྣོད་དེ་ནང་ལ་ཡང་དངོས་པོ་ཅིག་བླུགས་ནས་ཁེངས་པར་བྱེད་པ་དེ་ལ་ཡ་རྒྱལ་སྣོད་གང་བ་ལབ། རྒྱལ་སྣོད་གང་བ་དེ་ད་འོ་ག་འང་གང་ཡིན། གནས་ནས་སྤགས་པ་ས་སྤགས་ཡིན་ས། གནས་ནས་སྤགས་པ་ལབ་དུས་གནས་ས་དང་པོ་གི་གནས་སའི་ས་ཆ་དེ་ནས་ཡ་ཨ་ནི་འཕར་བ་དེ་ལ་ཡ་གནས་ནས་སྤགས་པ་ལབ། བྱས་ཙང་གནས་དེ་ནས་འཕར་བ་ལ་ཡ་གནས་ནས་སྤགས་པ་བྱས། དག་ཆ་གང་འདྲས་བྲི་དགོས་རེད་ཟེར་ན་ས་པ་བཏགས་སྤ་ག་ས་སྤགས། དཔག་ཏུ་མེད་པ་ད་དཔག་ཡིན། དཔག་ཏུ་མེད་པ། དཔག་ཏུ་མེད་པ་ལབ་ན་ད་ཧང་སང་གི་ཆེན་པོ་དང་ཡག་པོ་དང་། འོ་དེ་འདྲ་ལ་གོ་དགོས་ར། ང་རང་ཚོ་ནམ་རྒྱུན་ཚིག་ལ་ཕར་སྦྱར་བ་ཡིན་ན་ཚོད་དཔག་རྒྱབ་ཐུབ་ཡ་མེད་ཀྱོག་བསམ་ཡུལ་ལས་འདས་པའི་འོ་དེ་འདྲ་ལ་གོ། དཔག་ཏུ་མེད་པ་དེ་ད་འོག་པག་ག་དཔག་ཡིན། པགས་པ་བྲིས་ཚེ་པགས་རྐྱང་ལ། ད་ང་ཚོ་ནམ་རྒྱུན་སེམས་ཅན་གྱི་པགས་པ་ཟེར་ལབ་དུས་བྲིས་པའི་སྐབས་སུ་པ་ག་ས་པགས་ཟེར་བྲིས་དགོས་རེད། པགས་པ། རའི་པགས་པ། ལུག་གི་པགས་པ་ཟེར་ལབ་ཀྱི་འདུག་འོ་དེ་འདྲའི་པགས་པ་ཟེར་བྲིས་པའི་སྐབས་ལ་པ་ག་ས་པགས་བྲིས་དགོས་རེད། ཡིན་ན་ཡང་སྟག་དང་གཟིག་དང་དེ་ཚོ་གི་པགས་པ་ཟེར་ལབ་དུས་ར་པགས་ལུག་པགས་ཟེར་བྲིས་པ་ཡིན་ན་ཡང་ལ་པ་བཏགས་ལྤ་ག་ས་ལྤགས་བྲིས་དགོས་རེད། གང་ལྟར་པགས་ལབ་དེ་རྗེས་ལ་ཡོད་དུས་ལ་པ་བཏགས་ལྤ་ག་ས་ལྤགས་བྲིས་དགོས་རེད། པགས་ལབ་དེ་སྔོན་ལ་ཡོད་དུས་ཨ་ནི་པ་ག་ས་པགས་བྲིས་དགོས་རེད། འོ་དེ་གཉིས་གཉིས་དེ་ཡང་ནམ་རྒྱུན་ནོར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་སྟག་པགས་དང་གཟིག་པགས་དེ་ཚོ་བྲིས་དུས་ལ་པ་བཏགས་ལྤ་ག་ས་ལྤགས་བྲིས་ཤོག་དཔལ་འབྱོར་དཔེ་ཆ་ལ་སོགས་པ། དཔལ་འབྱོར་ལབ་ན་ང་ཚོ་རྒྱུ་དཔལ་འབྱོར་ཟེར་དེ་ལ་གོ་ར། དཔེ་ཆ་བཞག་ན་དངུལ་ཁང་ལ་དངུལ་མང་པོ་ཡོད་རྒྱུ་དང་ད་ག་ནང་བཞིན་མོ་ཊ་དང་ཁང་པ་དང་དེ་ཚོ་མང་པོ་ཡོད་ཡིན་ན་དེ་ཚོ་ལ་མི་དཔལ་འབྱོར་ཆེན་པོ་ཟེར་ལབ་གོ་ར། ད་དེ་ཚོ་མེད་རྒྱུ་དེ་ལ་ཡང་དཔལ་འབྱོར་སྐྱོ་བོ་ཟེར་ལབ་གོ་ར། བྱས་ཙང་དཔལ་འབྱོར་ལབ་ན་རྒྱུ་དཔལ་འབྱོར། དཔལ་འབྱོར་དཔེ་ཆ་ལ་སོགས་པ། དཔེ་ཆ་ལབ་ན་ང་རང་ཚོ་ནམ་རྒྱུན་དཔེ་དེབ་ཀློག་ཡ་དེ་ཚོ་ཚང་མ་ལ་དཔེ་ཆ་ལབ་གོ་ར། དཔེ་ཆ་ལ་སོགས་པ། ད་ཡིས་ཕུལ་བ་ཤེས་པར་བྱ། ད་ཡིས་ཕུལ་བ་ལབ་དུས་ད་སྔོན་འཇུག་ཡོད་པ་དེ་ཨ་ནི་ཁྱེད་རང་ཚོའི་ཐུགས་ལ་ངེས་པ་བྱེད། ལྗོན་ཤིང་རྟག་པ་དུད་འགྲོའི་རྟག་ལྗོན་ཤིང་རྟག་པ་ལབ་དུས་ཤིང་རྟག་པ་ཟེར་གྱི་རེད། ཤིང་གཅིག་གི་མིང་རེད། རྟག་པ་ལབ་དེ། བྱས་ཙང་ཤིང་རྟག་པ་དེ་མཁྲེགས་པོ་དང་ལྗིད་ཁོག་ཚ་བོ་ཡོད་རེད། བྱས་ཙང་སྔོན་མ་གི་དུས་ལ་ཡ་མི་དེ་ཚོས་བྱང་ཤིང་བཟོ་བའི་སྐབས་ལ་ཤིང་རྟག་པ་དེ་ཚོ་གིས་བཟོས་ནས་བྱང་ཤིང་དེ་ཚོ་ལ་ཡ་རྟག་སྤང་རྟག་སྤང་ལབ་ནས་ཤིང་རྟག་པ་དེ་བཟོས་སྤང་ལེབ་ཀྱིས་བཟོས་བཞག་རྒྱུ་ཡིན་པ་སོང་ཙང་རྟག་སྤང་ལབ་ནས། དུད་འགྲོའི་རྟག་ད་ང་ཚོ་སྟག་ཟེར་དུས་སེམས་ཅན་སྟག་ལབ་གོ་ར། སྟག་དེ་དུད་འགྲོ་རེད། དུད་འགྲོ་གི་རིགས་ལ་གཏོགས་གོ་ར། ཁྱེད་རང་ཚོ་ཡང་ངས་འདི་ལ་དུད་འགྲོ་ལབ་དེ་འགྲེལ་བཤད་མདོར་བསྡུས་ཞུ་བ་ཡིན་ན་དུད་འགྲོ་ག་རེ་བྱས་ནས་ལབ་གོ་ར་ཟེར་ན་དུད་ལབ་ན་གུག་པའི་དོན་དག་རེད། བྱས་ཙང་མགོ་གུག་ནས་རྐང་ལག་བཞི་ཚང་མ་ས་ལ་བཙུགས་ནས་མགོ་གུག་ནས་འགྲོ་མཁན་དེ་ཚོ་ཚང་མ་ལ་དུད་འགྲོ་ཟེར་ལབ་གོ་ར། བྱས་ཙང་དུད་འགྲོ་སྟག་དུད་འགྲོ་སྟག་དེ་ས་ད་བཏགས་སྟ་ག་སྟག་ཤིང་རྟག་པ་དང་དུད་འགྲོ་སྟག་དེ་ཚོ་ས་ད་བཏགས་སྟ་ག་སྟག་ཡིན་པ་དེ་ཁྱེད་རང་ཚོས་མཁྱེན་པ་བྱེད་རོགས་གྱིས། དམིགས་ཡུལ་དམིགས་བསལ་ད་དམིགས་ལ། དམིགས་ཡུལ་ལབ་ན་ང་རང་ཚོའི་ཕུགས་ལ་རེ་བ་ཅིག་བཅངས་བསྡད་རྒྱུ། ལས་ཀ་ཡིན་ནའི་འདྲ། སློབ་སྦྱོང་ཡིན་ནའི་འདྲ། ག་བ་ཡིན་ནའི་ལམ་ཁ་ལ་ཅིག་འགྲོ་གི་ཡོད་ནའི་ད་དེ་རིང་གི་ཉི་མ་དེ་ལ་ང་ཡ་གི་རིའི་རྩེ་དེ་ལ་འཛེག་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་སོ་སོ་ཡང་དམིགས་ཡུལ་དེ་རིའི་སྒང་ལ་སླེབས་ཐུབ་པ་བྱེད་ཡ་དེ་ཡིན་པ་སོང་ཙང་སོ་སོ་གི་དང་པོའི་འཆར་གཞི་དང་རེ་བ་དེ་ལ་དམིགས་ཡུལ་ཟེར་ལབ་པ་རེད། དང་པོའི་འཆར་གཞི་དང་རེ་བ་དེ་ལ་དམིགས་ཡུལ། དམིགས་བསལ་ལབ་ན་ཡང་མང་པོའི་དཀྱིལ་ནས་ཚུར་ཁ་ཁ་འདྲ་བོ་བཏོན་ནས་དམིགས་སུ་བཀར་ནས་དམིགས་བསལ་དོ་སྣང་སྤྲད་ནས། ཡང་དེ་རིང་ཞལ་ལག་དམིགས་བསལ་རེད་འདུག་ལབ་ཟེར་ན་ནམ་རྒྱུན་རྒྱུན་ལྡན་དེ་དང་མ་འདྲ་བ་དེ་རིང་ཡང་ཏོག་ཙམ་ཁ་ཁ་འདྲ་བོ། འོ་དེ་འདྲའི་འདྲ་བོ། དམིགས་བསལ་ལབ་དུས་ཚང་མ་དང་མ་འདྲ་བ་དང་ནམ་རྒྱུན་དང་མ་འདྲ་བ་དང་འོ་དེ་འདྲའི་ལ་གོ་དགོས། ནམ་རྒྱུན་དང་མ་འདྲ་བའི་དེ་རིང་ཞལ་ལག་དམིགས་བསལ་རེད་འདུག་སློབ་ཕྲུག་ཚང་མ་དང་མ་འདྲ་བ་ཁོ་ལ་ཡ་ཨ་ནི་རྒན་ལགས་ཀྱིས་སློབ་ཁྲིད་ལོགས་སུ་གནང་གི་འདུག་ཟེར་ཡ་དེ་འདྲ་ཡོད་རེད་བ། ད་འོ་དེ་འདྲ་ཡིན་དུས་དམིགས་བསལ་ཟེར་དུས་ཁྱེད་རང་ཚོ་ཡང་ཅིག་ཁ་ཁ་འདྲ་བོ་སྟོན་པ་དེ་ལ་ཡ་འོ་དམིགས་བསལ་ཟེར་ལབ། དུད་འགྲོའི་རྨིག་པ་ར་རྨིག་ཡིན་ས། དུད་འགྲོའི་རྨིག་པ། ད་དུད་འགྲོ་ལབ་དེ་ངས་ད་གིན་གོང་དུ་འགྲེལ་བཤད་རྒྱག་ཚར། རྨིག་པ་ལབ་ན་རྐང་པའི་མཐིལ་ལ་ཡོད་ཀྱོག་ད་དེ་ཚོ་ཚང་མ་རྨིག་པ་དེ་ཚོ་ཚང་མ་རྩྭ་ཟན་སེམས་ཅན་དེ་ཚོ་ལ་རྨིག་པ་ཡོད་རེད་བ། རྨིག་པ་ལབ་དུས་དུད་འགྲོ་དེ་ཚོའི་རྐང་པའི་གི་མཐིལ་ལ་ང་ཚོ་ཡིན་ན་ལྷམ་གྱོན་གྱི་ཡོད་ནང་བཞིན་དུད་འགྲོ་དེ་ཚོ་ལ་ཡ་ལྷམ་དམིགས་བསལ་གྱོན་ཡ་མེད་པ་སོང་ཙང་ཁོ་རང་ཚོ་ལ་ལྷམ་འདྲ་བོ་ཅིག་གི་མཐིལ་ལ་ར་ཁ་ལབ་དུས་ཚོན་ཁྲ་ཏིག་སྨུག་ནག་ཡིན་པ་ཅིག་ལ་ཡ་ཨ་ནི་དེ་མཐིལ་མཁྲེགས་པོ་ཡོད་རྒྱུ་ཅིག་རེད། བྱས་ཙང་དེ་ལ་རྨིག་པ་ལབ། རྟ་དེ་ཚོ་ཡིན་ན་དེའི་མཐིལ་ལ་ཡ་ཨ་ནི་མི་དེ་ཚོ་ཡང་ལྕགས་ཅིག་བསྒར་ནས་དེ་ལ་རྨིག་ལྕགས་ཟེར་ལབ་ཀྱི་ཡོད་རེད། འོག་ལ་ཡ་རྨིག་ལྕགས་ལབ་དུས་ལྕགས་ཅིག་བསྒར་གྱི་ཡོད་རེད། རྟ་དེ་ཚོ་ད་གོམ་པ་མང་པོ་བརྒྱབ་ཅ་ལག་མང་པོ་འཁྱེར་དགོས་ཡོད་སོང་ཙང་ལམ་ཁ་ཐག་རིང་པོ་དང་དེ་ཚོ་ལ་འགྲོ་བའི་སྐབས་སུ་རྟ་དེ་ཚོ་རྐང་པ་མ་ཚ་ཡ་ཆེད་དུ་ལྕགས་ཅིག་བསྒར་གྱི་ཡོད་རེད། བྱས་ཙང་དེ་ལ་རྨིག་ལྕགས་ཟེར་བ་རེད། བྱས་ཙང་དུད་འགྲོའི་རྨིག་པ་ལབ་དུས་དུད་འགྲོ་དེའི་རྐང་པའི་མཐིལ་གྱི་ར་ཁ་དེ་ལ་ཡང་རྨིག་པ་འོ་དེ་ཟེར་གྱི་ཡོད་རེད། འཚོ་བྱེད་སྨན་པ་ས་སྨན་ལ། འཚོ་བྱེད་སྨན་པ། འཚོ་བྱེད་ཟེར་ན་སྨན་པ་གི་མིང་གི་ཐ་སྙད་གཞན་པ་ཅིག་རེད། འཚོ་བྱེད་ལབ་ན་འདྲ་སྨན་པ་ལབ་ན་འདྲ་གང་ལྟར་དོན་དག་གཅིག་པ་རེད། ག་རེ་བྱས་ནས་འཚོ་བྱེད་ལབ་རེད་ཟེར་ན་མི་གཅིག་ན་བསྡད་པའི་སྐབས་སུ་སྲོག་ལ་ཉེན་ཁ་ཡོད་ཡིན་ན་དེས་མི་དེ་འཚོ་བར་བྱེད་བཅུག་མཁན་དེ་ཡང་བསྐྱར་འཚོ་བར་བྱེད་བཅུག་མཁན་དེ་ཨེམ་ཆི་ཡིན་པ་སོང་ཙང་འཚོ་བྱེད་ལབ་ད། བྱས་ཙང་འཚོ་བྱེད་སྨན་པ་ཟེར་ལབ་དུས་འོ་དེ་སྨན་པ་དེ་ས་མ་བཏགས་སྨ་ན་སྨན་བྲིས་དགོས་རེད། སྤུས་ཀ་དམན་པ་ད་དམན་ཡིན་ས། སྤུས་ཀ་ལབ་ན་སྤུས་ཚད་ལབ། ང་ཚོས་ནམ་རྒྱུན་ཅ་ལག་དེ་སྤུས་ཚད་ག་འདྲས་འདུག་སྤུས་ཚད་ཡག་པོ་འདུག་སྤུས་ཚད་ཡག་པོ་མི་འདུག་ཟེར་བྱེད་རོགས། འོ་དེ་ལ་ཡ་སྤུས་ཀ་སྤུས་ཚད། སྤུས་ཚད་སྐྱོ་བ་དེ་ལ་སྤུས་ཀ་དམན་པ། དམན་པ་ལབ་ན་ཞན་པའི་དོན་དག་རེད་བ། སྤུས་ཀ་དམན་པ་ལབ་དུས་སྤུས་ཚད་ཞན་པ། དམན་པ་དེ་བྲིས་དུས་ད་འོག་སྨ་ན་དམན་བྲིས་ཤོག་ཁང་པའི་སྒོ་ནི་ས་སྒོ་ལ། ཁང་པའི་སྒོ། སྒོ་ཟེར་བྱེད་རོགས། ད་སྒོ་དང་སྒེའུ་ཁུང་གཉིས་ཆ་ལ་ཞུ་བ་ཡིན་ན་སྒོ་ལབ་དུས་ང་རང་ཚོ་མི་ཡར་མར་འཛུལ་ས་དེ་ལ་རོགས། ད་དེ་འདྲའི་སྒོ་ཆུང་བ་དེ་ལ་ཡང་ད་ང་ཚོས་མི་ཡར་མར་འཛུལ་གྱི་མེད་པ་ཡིན་ནའི་སྒོ་དེ་ལས་ཏིག་ཆུང་བ་དེ་ལ་ཡང་སྒེའུ་ཁུང་ཟེར་ལབ་ད་གོ་ར། དག་ཆ་དེ་ས་སྒོ་ཡོད་པ་དེ་གཅིག་པ་ཡིན་རེད། བྱས་ཙང་ཁང་པའི་སྒོ་ནི་ས་སྒོ་ལ། སྐལ་དུ་བགོ་བ་བ་སྒོ་ཡིན། སྐལ་དུ་བགོ་བ། སྐལ་དུ་བགོ་བ་ལབ་ན་སོ་སོ་ལ་སྐལ་བ་ག་ཚོད་རག་གི་ཡོད་དེ་བགོ་བཤའ་རྒྱག་པ་དེ་ལ་སྐལ་དུ་བགོ་བ་ལབ། སོ་སོ་ལ་ད་ང་ཚོ་དཔེ་ཆ་བཞག་ན་མི་10་ལ་ཡ་ཨ་ནི་རྔན་པ་ཅིག་བགོ་བཤའ་རྒྱག་པ་ཟེར་གྱི་ཡོད། ང་ཚོ་ནམ་རྒྱུན་ཅ་ལག་བགོ་བཤའ་རྒྱག་གི་ཡོད་རེད་བ། ད་ག་ནང་བཞིན་ཨང་རྩིས་ནང་ལ་ཨ་ནི་བགོ་རྩིས་ལབ་ལབ་དུས་བགོ་བཤའ་རྒྱག་གི་ ཨ་ནི་རྩིས་ཅིག་ཡིན་པ་སོང་ཙང་བགོ་རྩིས་ལབ་དུས་རྩི་དགོས་རེད་བ། བྱས་ཙང་སྐལ་བ་སོ་སོ་ལ་གང་ཐོབ་ཡག་གི་ཐོབ་ཐང་ཡོད་རྒྱུ་དེ་ལ་སྐལ་བ་ལབ་དགོས་རེད་བ། བྱས་ཙང་སྐལ་དུ་བགོ་བ་དེ་བའོ་ཀ་ན་རོ་བཀོ་བྲིས། མགྱོགས་པར་འགྲོ་བ་མ་མགྱོགས་ལ། མགྱོགས་པ་ལབ་ན་མགྱོགས་པོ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 ་འགྲོ་ཡ་དེ་ཨ་ནི་མགྱོགས་ལ་དེ་མའོ་ག་ཡ་བཀྱག་མགྱོགས་ག་ས་མགྱོགས་རེད། ཡར་ལ་མགྱོགས་པ་ཨ་མགྱོགས་ཡིན། ཡར་མགྱོགས་པ་དེ་ལ་ཡར་མགྱོགས་པའོ། ས་དམའ་ས་ནས་སྒང་ལ་ཡར་མགྱོགས་པ་བཀྱག་པ་ལབ་ཀྱི་ཡོད། འོ་དེ་ཚོ་ཚང་མ་དུས་གསུམ་གྱི་ཁྱད་པར་རེད། བྱས་ཙང་ཡར་མགྱོགས་པ་དེ་འའོ་ག་ཡ་བཀྱག་མགྱོགས་ག་ས་མགྱོགས་རེད། ཕྱག་ཏུ་བཞེས་པ་བ་བཞེས་ལ། ཕྱག་ཏུ་བཞེས་པ་ལབ་ན་ལག་ཏུ་ལེན་པའི་གི་བཞེས་ས། ལག་ཏུ་ལེན་པའི་བཞེས་ས་ཕྱག་ཏུ་བཞེས་ལབ་ན། བྱས་ཙང་ཕྱག་ཏུ་བཞེས་ལ་དེ་བའོ་ཞབས་ཀྱུ་བོ་བཞེ་ས་བཞེས་བྲིས་ཤོག་དུས་ཀྱིས་བཞེས་པ་ག་བཞེས་ཡིན། དུས་ཀྱིས་བཞེས་པ་ལབ་དུས་ད་ཁྱེད་རང་ཚོ་ནམ་རྒྱུན་བོད་སྐད་ཆ་ཚང་ཅིག་བེད་སྤྱོད་བཏང་གནང་མཁན་ཅིག་ཡིན་ན་དེ་མང་པོ་ཐོན་གྱི་རེད། ག་རེ་ཟེར་ན་སང་ཉིན་གནངས་ཉིན་གཞེས་ཉིན་ལབ་དུས། གཞེས་ཉིན་མོ་ལབ་དུས་ཨ་ནི་ཉི་མ་དེ་རིང་བྱས། སང་ཉིན་བྱས། གནངས་ཀྱི་རྗེས་དེ་ལ་ཡ་ཉི་མ་ཞིག་བཞག་གི་འདུག་གནངས་ཉིན་ཀ་གི་རྗེས་ལ་ཡ་ཉི་མ་བཞག་གི་འདུག་འོ་དེ་ལ་ཡ་གཞེས་ཉིན་ཟེར་ལབ་དགོས་རེད། གཞེས་ཉིན་མོ་ལབ་དུས་ཉི་མ་གཅིག་གི་མིང་བྱས། ཉི་མ་དེ་ག་དུས་བཞག་དགོས་རེད་ཟེར་ན་དེ་རིང་གི་ཉིན་མོ་དེ་ཉི་མ་གཉིས་ཀྱི་རྗེས་ལ་ཡ་གཞེས་ཉིན་ཀ་ཆགས་རེད། འོ་ཡ། དུས་ཀྱིས་བཞེས་པ་ག་བཞེས་ཡིན། བྱས་ཙང་བཞེས་ཚར་དུས་གཞེས་ཉིན་ཀ་ལབ་དུས། ན་ཚོད་གཞོན་པ་ག་གཞོན་ལ། ན་ཚོད་གཞོན་པ་ལབ་དུས་ང་ཚོ་ལོ་ཆུང་བ་དེ་ཚོ་ལ་གཞོན་ནུ་ལབ་དགོས་འདུག་བྱས་ཙང་ན་ཚོད་ལབ་ན་ལོ་ཆུང་བ། ལོ་ན་ཆུང་བ་དེ་ཚོ་ལ་ཡ་གཞོན་ནུ་ལབ་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན་ལོ་དེ་ཆུང་བ་ཡིན་པ་སོང་ཙང་ཨ་ནི་གཞོན་ནུ་ལབ་དགོས། བཞོན་རྟ་བཞོན་མ་བ་བཞོན་ཡིན་ས། བཞོན་རྟ་བཞོན་མ། བཞོན་རྟ་ལབ་ན་རྟ་བཞོན་ཡ་དེ་བྱས། བཞོན་མ་ལབ་ན་བ་མོ་ལབ་དགོས། བ་མོ་ལབ་ན་བ་ཕྱུགས་མོ་དེ་ལ་བ་མོ་ལབ་དགོས་རེད་བ། ཁ་ཆེ་ཕ་ལུའི་ནང་ལ་བ་མོ་གཅིག་གིས་མི་ཡི་ཞིང་ཟས་ནས་བ་མོ་ཡོངས་ཀྱི་འགྲོ་བའི་ལམ་བུ་བཀག་ཟེར་དུས་འོ་དེ་རེད། བ་མོ་བྱས། འོ་དེ་བཞོན་དེ་དག་ཆ་ག་རེ་ཟེར་ན་བའོ་ཞ་ན་རོ་ཞོ་ན་བཞོན་ལབ་དགོས་རེད། ཤིང་གི་སྨྱུག་མ་ས་སྨྱུག་ལ། ཤིང་གི་སྨྱུག་མ་ལབ་དུས་ད་ང་ཚོའི་སྨྱུག་མ་དེ་ནམ་རྒྱུན་སྨྱུག་མ་དེ་ཤིང་གི་ཁོངས་གཏོགས་ལ་བརྩི་གི་ཡོད་སོང་ཙང་ཤིང་གི་སྨྱུག་མ་ཟེར་ལབ་དགོས་རེད། ཤིང་གི་སྨྱུག་མ་དེ་ཨ་ནི་དག་ཆ་ག་འདྲས་བྲི་དགོས་ཟེར་ན་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་བྲི་དགོས་རེད་བ། སྨྱུག་མར་གནས་པ་ག་སྨྱུག་ཡིན། ད་སྨྱུག་མ་གའོ་ཉ་ཞབས་ཀྱུ་སྨྱུ་ག་སྨྱུག་མ་སྨྱུག་མ། དག་ཡིག་གཞན་པ་ཅིག་ནང་ལ་སྟོང་ཉིད་སྨྱུག་མ་ག་སྨྱུག་ཡིན་ལབ་ལ་ཡོད་རེད། འདི་ནང་ལ་སྨྱུག་མ་ལབ་དུས་གདོད་མ་ཡང་ན་གཞི་མ། འོ་དེ་འདྲས་ལ། གདོད་མ་ལབ་ན་སྔོན་མ་གི་དང་པོའི་རྩ་བའི་གཞི་རྩ་ཟེར་གྱི་རེད། འོ་དེ་ཚོ་ལ་གོ་དགོས་རེད། གཉུག་མའི་སེམས་ལ་ཟེར་ན་དང་པོ་དང་པོ་གི་སེམས་དེ་ལ་ཡང་གཉུག་མའི་སེམས་ལ་ལབ་དགོས་རེད། གཉུག་མར་གནས་པ་ལ་ཟེར་ན་ཡང་གཞི་རྩའི་གི་སེམས་དེ་ལ་ཡང་གནས་པ་དེ་ལ་ཡང་གཉུག་མར་གནས་པ། འོ་དེ་འདྲས་ལབ་དགོས་རེད། རྩ་བའི་གི་སེམས་གཙོ་བོ་དེ་ལ་ཡང་དང་པོ་དང་པོ་གི་སེམས་དེ་ལ་གནས་པ་དེ་ལ་ཡང་གཉུག་མའི་སེམས་ལ་གནས་པ། འོ་དེ་དག་ཆ་ག་འདྲས་བྲི་དགོས་ཟེར་ན་གའོ་ཉ་ཞབས་ཀྱུ་གཉུ་ག་གཉུག་བྲི་དགོས་རེད། ཉེ་བའི་གཉེན་དང་བཤེས་གཉེན་དང་། ཉེ་བའི་གཉེན་ལ་ང་ཚོ་གཉེན་ཚན་རེད། ང་དང་ཉེ་བོ་དཔེ་ཡོད། ང་ཚོ་གཉེན་ཚན་རེད་ཟེར་གྱི་རེད། འོ་དེ་གའོ་ཉ་འགྲེང་བུ་གཉེ་ན་གཉེན་རེད། གཉེན་ཚན། དགྲ་གཉེན་གཉེན་ཚན་ལབ་ཀྱི་འདུག་བ། འོ་དེ་དགྲ་དང་ཁོང་ངའི་དགྲ་རེད། ཁོང་ངའི་གཉེན་རེད་ཟེར་དུས་སོ་སོ་གི་ལ་འཆམ་པོ་ཡོད་རྒྱུ་དེ་ལ་གཉེན་ཟེར་ལབ་དགོས་རེད། འཆམ་པོ་ཡོད་རྒྱུ་དེ་ཉེ་བོ་ཡོད་རེད། བྱས་ཙང་ཉེ་བའི་གཉེན་ཟེར་ལབ་དགོས་རྒྱུ་མཚན་དེ་རེད། བཤེས་གཉེན་ལབ་ན་དགེ་རྒན་ལ་ཟེར་དགོས། དགེ་རྒན་ལ་དགེ་བའི་བཤེས་གཉེན། ངའི་དགེ་བའི་བཤེས་གཉེན་རེད་ཟེར་འདུག་བ། འོ་དེ་རེད། གཉེན་པོ་ལ་སོགས་ག་གཉེན་དང་། ད་དེ་གཉེན་པོ་ཟེར་དེ་གའོ་ཉ་འགྲེང་བུ་གཉེ་ན་གཉེན་དེ་གཟུགས་པོ་གཉེན་པོ་ཟེར། གཟུགས་པོ་གཉེན་པོ་ཟེར་དེ་གའོ་ཉ་འགྲེང་བུ་གཉེ་ན་གཉེན་རེད། ཚུར་ལ་བསྙེན་པ་ས་བསྙེན་ཡིན། ཚུར་ལ་བསྙེན་པ་ལབ་ན། ཚུར་ལ་བསྙེན་པ་ཟེར་ན་ཚུར་ལ་སོ་སོ་གི་འཁྲིས་ལ་ཚུར་སླེབས་པ་དེ་ལ་ཚུར་ལ་བསྙེན་པ་ལབ་དགོས་རེད། ཚུར་ལ་བསྙེན་པ་ཟེར་དུས་བའོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་བསྙེན་བྲིས་ཤོག་རླིག་པ་རློན་པ་རླངས་པ་བྱས་ས། རླིག་པ་ལབ་ན་ང་རང་ཚོའི་ཕོ་མཚན་ལ་ལབ་དགོས་རེད། ཕོ་ཚང་མ་ལ་ཕོ་མཚན་དང་མོ་ཚང་མ་ལ་མོ་མཚན་ཡོད་སོང་ཙང་། བྱས་ཙང་ཕོ་མཚན་ལ་ཡ་རླིག་པ། རློན་པ་ལབ་ན་སྐམ་པོ་མ་ཡིན་པ་རློན་པ། འོ་དེ་ལབ་དགོས་རེད། རླངས་པ་བྱས། རླངས་པ་ལབ་ན་ང་རང་ཚོ་ད་དཔེ་ཆ་བཞག་ན་ཞལ་ལག་ཡིན་པ་ཡིན་ན་འདྲ། ཆུ་ཡིན་ན་འདྲ། དེ་ཚོ་ཚང་མ་ལ་ཡ་རླངས་པ་ཞིག་ཐོན་ཡོང་དགོས་རེད་བ། བྱས་ཙང་འོ་དེ་ལ་ཡ་རླངས་པ་ར་ལ་བཏགས་རླ་ང་ས་རླངས་བྲིས་ཤོག་རླིག་པ་ལབ་དེ་ར་ལ་བཏགས་རླ་གི་གུ་རླི་ག་རླིག་བྱས། རློན་པ་ལབ་དེ་ར་ལ་བཏགས་རླ་ན་རོ་རློ་ན་རློན་བྱས། རླངས་པ་ཟེར་དེ་ར་ལ་བཏགས་རླ་ང་ས་རླངས་བྱས། ད་དེ་གའི་ཚང་མ་ལ་ར་ལ་ལ་འདོགས་ཤེས་པར་བྱ་ཟེར་ལབ་དུས་ར་གི་འོག་ལ་ཡ་ལ་བཏགས་དེ་བཏགས་དགོས་ཡ་དེ་མཁྱེན་པ་བྱེད་རོགས་བྱེད། འོ་དེ་གསུང་དགོས་རེད། གཡང་ས་གཡང་ནོར་ག་གཡང་ལ། གཡང་ས་ལབ་ན་ས་ཆ་གཡང་ཡོད་ས་དེ་ལ། ས་ཆ་གཡང་གཟར་པོ་དེ་འདྲ་ལ། གཡང་གཟར་ཆེན་པོ་དེ་འདྲ་ལ། དེ་ནས་མར་འགྲོ་ན་ཟག་གི་རེད་ཟེར་འདྲ་འདུག་ཨ། སྤུ་གུ་ཆུང་ཆུང་གཡང་ས་ལ་མ་གཏོང་ཟེར་འདུག་འོ་དེ་ལ་ལབ་དགོས་རེད། གཡང་ནོར། སྒོ་ཕྱུགས་སེམས་ཅན་དེ་ཚོ་འབྲོག་པ་དེ་ཚོ་ལ་ཡ་ལུག་དེ་ཚོ་ལ་ཡ་ང་ཚོ་གཡང་ལུག་ཟེར་བཏགས་ཀྱི་འདུག་ག་ཅི་སོ་སོའི་ནང་གི་ནང་ལ་ཡ་གཡང་འཁོར་ས་གི་ཡག་པོ་བྱུང་ས་གི་སོ་སོ་ལ་ཕན་ཐོགས་མང་པོ་བྱུང་མཁན་གྱི་སེམས་ཅན་ཅིག་ཡིན་པ་སོང་ཙང་གཡང་ནོར། འོ་དེ་ཟེར་གྱི་ཡོད་རེད། བྱས་ཙང་གཡང་ས་དང་གཡང་ནོར་དེ་ཚོ་གའོ་ཡ་ང་གཡང་ཡིན། དབྱངས་ལེན་པ་ནི་ད་དབྱངས་ཡིན་ས། དབྱངས་ལེན་པ་ཟེར་ན་ད་གླུ་དབྱངས་ཟེར་དུས། གླུ་དབྱངས་ཟེར་དུས་ག་རེ་ལབ་དགོས་ཟེར་ན་གཞས་བཏང་རྒྱུ་གི་གདངས་དེ་ལ་ཡ་དབྱངས་ལབ་དགོས་རེད། དབྱངས་ལེན། ད་ང་ཚོ་དཔེ་ཆ་བཞག་ན་བོད་ལ་ཡིན་ན་འབྲོག་པ་དེ་ཚོ་ལ་ཡ་རི་ཕར་ཕྱོགས་དང་རི་ཚུར་ཕྱོགས་ལ་ཨ་ནི་བསྡད་ནས་ཨ་ནི་ཕར་ཚུར་གླུ་ལེན་རེས་ཟེར་ན་ཕར་ཕྱོགས་ཀྱི་གདངས་དེ་ལ་ཨ་ནི་ཚུར་ཕྱོགས་ཀྱི་ལེན། ཚུར་ཕྱོགས་ནས་ཡང་ཕར་ཅིག་བཏང་གཞས་དེ་ཚོ་ཕར་ཚུར་ལེན་རེས་བྱེད་པ་དང་། ཡང་གཞས་བཏང་བའི་སྐབས་སུ་ཨ་ནི་མི་གཅིག་གིས་གདངས་དེ་ཡ་ད་གཞས་དེ་ལ་མཐུན་པ་བཏང་བ་དེ་ལ་དབྱངས་ལེན་པ་ཟེར་ལབ་དགོས་རེད། འོ་དེ་ཚོ་ད་འོ་ཡ་ད་ ད་ཡ་ང་ཡ་ང་ས་ཡང་ཡིན། མིག་འཕྲུལ་སྒྱུ་མ་ས་སྒྱུ་ལ་ས། མིག་འཕྲུལ་མིག་ལ་འཁྲུལ་སྣང་སྐྱེ་བཅུག་མགྱོགས། མིག་ལ་འཁྲུལ་སྣང་སྐྱེ་བཅུག་མགྱོགས་ཀྱི་སྒྱུ་འཕྲུལ། རྫུ་འཕྲུལ་སྟོན་ཟེར་གྱི་ཡོད། ང་ཚོ་ནམ་རྒྱུན་རྫུ་འཕྲུལ་སྟོན་གྱི་འདུག་རྫུ་འཕྲུལ་སྟོན་གྱི་འདུག་ཟེར་གྱི་ཡོད་རེད་བ། འོ་དེ་མིག་འཕྲུལ་བཅུག་གོ་རེད་བ། བྱས་ཙང་མིག་འཕྲུལ་སྟོན་མཁན་དེ་ཚོ་ལ་སྒྱུ་མ་མཁན་ཟེར་གོ་རེད་བ། བྱས་ཙང་མིག་འཕྲུལ་བཅུག་ཡ་དེ་ལ་ཡ་སྒྱུ་མ། བྱས་ཙང་སྒྱུ་མ་དེ་ས་ག་བཏགས་སྒ་ཡ་དེ་རྒྱ་ཞབས་ཀྱུ་སྒྱུ་བྲི་དགོས་རེད། ལུས་ཀྱི་སྒྱུ་མ་ར་སྒྱུ་ཡིན་ས། སོ་སོའི་གཟུགས་པོ་གི་སོ་སོའི་གཟུགས་པོ་ཡིན་ན་ད་སེམས་ཅན་དུད་འགྲོ་ཚང་མ་སྒྱུ་མ་ཡོད་ཀྱོག་ཚང་མ་གི་ཁོག་པའི་ནང་གི་སྒྱུ་མ་དེ་ལ་ཡ་ར་ག་བཏགས་རྒ་ཡ་དེ་རྒྱ་ཞབས་ཀྱུ་རྒྱུ། འོ་དེ་ཡིན། རིན་ཆེན་ཚལ་ནི་མ་འཚལ་ལ། རིན་ཆེན་ཚལ། རིན་ཆེན་ཚལ་ལབ་དུས་ཚལ་ཀ་ལ་དེ་ལ་གོ། ཚལ་ཀ་ལབ་དུས་ཚོན་ཁྲ་ཅིག་ཡིན་ཡ། ད་ཚོན་ཁྲ་ཅིག་གི་མིང་རེད། ཚོན་ཁྲ་དེ་རྩ་ཆེན་པོ་དང་དེ་འདྲ་བརྩི་གི་ཡོད་སོང་ཙང་ཨ་ནི་དེ་ལ་ཡ་རིན་ཆེན་ཚལ་ལབ་ན་གོ། བོད་ལ་ཡ་ཁང་མི་ཚང་ཁ་ཤས་ལ་བླ་མ་དང་སྤྲུལ་སྐུ་དེ་འདྲ་འཁྲུངས་པའི་སྐབས་སུ་ཚོན་ཁྲ་དེ་ཁང་པའི་གི་ཐོག་ལ་བཏང་གི་རེད། འོ་དེ་ལ་ཡ་ཚོན་ཁྲ་དེ་ལ་ཡ་ཚལ་ཀ་ཟེར་ལབ་གོ། རིན་ཆེན་ཚལ་ནི་མ་འཚལ་ལ། ཞེ་སའི་འཚལ་ནི་འ་འཚལ་ཡིན། ཞེ་སའི་འཚལ་ལབ་དུས་ཕྱག་འཚལ་བ། གུས་ཕྱག་འཚལ་ལབ་ཀྱི་འདུག་འོ་དེ་ལ་ཡ་ཞེ་སའི་འཚལ། ཞེ་ས་རྒྱག་དུས་ང་ཚོ་འཚལ་འཚལ་དེ་མང་པོ་བེད་སྤྱོད་བཏང་གི་ཡོད་རེད་བ། དགོངས་བཞེས་ཡོང་བར་འཚལ། འོ་དེ་འདྲ་འདྲ་བོ་ད་ནམ་རྒྱུན་གཏོང་ཡིག་ནང་ལ་ཡིན་ན་བེད་སྤྱོད་བྱེད་ཀྱི་ཡོད་རེད། རྒྱུན་ལྡན་འཚོ་བའི་ནང་ལ་ཨ་ནི་བཀའ་མོལ་གནང་བའི་སྐབས་སུ་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་ཡ། རྒྱ་མཚོ་དག་ནི་མ་ཚོར་ལ། རྒྱ་མཚོ་དེ་ཁྱེད་རང་ཚོ་མཁྱེན་གྱི་རེད། རྒྱ་མཚོ་ཆེན་པོ་བཞི་ཟེར་གྱི་འདུག་རྒྱ་མཚོ། རྒྱ་མཚོ་དེ་ཚོ་ཚང་མ་གི་དག་ཆ་དེ་ཨ་ནི་མའོ་ཚ་ན་རོ་མཚོ་ཡིན། ཕྱུགས་ཟོག་འཚོ་བ་འ་འཚོ་ཡིན། ཕྱུགས་འཚོ་བ་ད་རྩྭ་ཐང་དེ་ལ་ཕྱུགས་ཟོག་འཚོ་ལབ་ཡོད་རེད་བ། འོ་དེ་ཚོ་ཕྱུགས་ཟོག་འཚོ་བ་དེ་ལ་ཡ་འའོ་ཚ་ན་རོ་འཚོ་ཡིན། ཕྱུགས་ཟོག་ལབ་དུས་ད་དེ་ནང་རྟ་ནོར་ལུག་ད་ཚང་མ་ཚུད་ཀྱི་ཡོད་རེད། འོ་དེ་ཚོ་འཚོ་བ་དེ་འ་འཚོ་ཡིན། རྟ་སོ་འཚེར་བ་འ་འཚེར་ལ། རྟ་སོ་འཚེར་བ་ལ་རྟ་གི་འཚེར་སྐད་ལབ་དུས་རྟ་གི་རྒྱུག་ཤར་གློད་པའི་སྐབས་ཡིན་ནའི་འདྲ། རྟ་ཞོན་པའི་སྐབས་ཡིན་ནའི་འདྲ། གང་ལྟར་ཁོ་རང་གི་རྟ་གི་སྐད་ཅིག་ཡོད་རེད། འོ་དེ་ལ་འཚེར་སྐད་ལབ་ཡོད་རེད། རྟ་འཚེར་བ་ལབ་དུས་རྟ་གི་སྐད་རྒྱག་པ་ལ་ཡ་འའོ་ཚ་ན་རོ་འཚེ་ར་འཚེར་བྲིས་ཤོག་འབྲོག་གི་འཚེར་ས་མ་འཚེར་ཡིན། འབྲོག་གི་འཚེར་ས་མ་འཚེར་ཡིན་ལབ་དུས་འབྲོག་པ་གི་རུ་བ་སྤོས་ནས། རུ་བ་སྤོས་ལབ་ན་འབྲོག་པ་དེ་ཚོ་ས་ཆ་གཅིག་ནས་གཅིག་ལ་གནས་སྤོས་འགྲོ་གི་རེད་བ། གནས་སྤོས་འགྲོ་དུས་གནས་གཅིག་ནས་གཅིག་ལ་སྤོས་ནས་བསྡད་ས་དེ་ལ་ཡ་འཚེར་ས་ལབ་ཡོད་རེད། བྱས་ཙང་འབྲོག་པ་གི་འཚེར་ས་ཟེར་ན་འབྲོག་པ་གནས་ཆགས་ས་དེ་ལ་འཚེར་ས། འབྲོག་པ་དེ་ཚོ་ཡང་ལོ་གང་ཚ་ས་ཆ་གཅིག་ལ་ཡ་གནས་བསྡད་ཀྱི་ཡོད་མ་རེད། བྱས་ཙང་གནས་སྐབས་གནས་སྐབས་གནས་སྐབས་བསྡད་ས་དེ་ལ་འཚེར་ས་ཟེར་ལབ་ཡོད་རེད། བྱས་ཙང་འབྲོག་གི་འཚེར་ས་མ་འཚེར་ཡིན་ས། བྱས་ཙང་ད་གོང་དུ་ངས་སྡེབ་སྦྱོར་རིན་ཆེན་རྒྱ་མཚོ་ཁྱེད་རང་ཚོ་ལ་ཡ་སློབ་ཚན་དེ་དངོས་གཞིའི་འགྲེལ་བཤད་དེ་ཞུས་ཟིན་པ་ཡིན། ད་ང་ཚོ་བར་གསེང་ཐུང་ཐུང་བྱས། དེ་ནས་ཡང་ང་ཚོ་མཉམ་དུ་སྦྱོང་ཚན་དེ་གནང་ཡ་ཡིན་ད། ད་སྦྱོང་ཚན་དང་པོ། མིང་ཚིག་དང་བྱ་ཚིག་གང་མང་ཟུར་འདོན་གྱིས། ད་དེ་ཁ་སང་སྔོན་གྱི་སློབ་ཚན་དེ་ལ་གཅིག་པ་རེད། ཁྱེད་རང་ཚོས་སྡེབ་སྦྱོར་རིན་ཆེན་རྒྱ་མཚོ་འདིའི་ནང་ནས་མིང་ཚིག་གང་ཡིན་པ་དང་བྱ་ཚིག་གང་ཡིན་པ་དེ་ཚོ་ཚང་མ་སོ་སོ་གང་ཐུབ་ཐུབ་ཀྱིས་མང་པོ་ཞིག་མར་བཏོན་ནས་ཨ་ནི་སོ་སོའི་བྲིས་དེབ་སྒང་ལ་བྲིས་ཡ་བྱེད། ད་ག་ནང་བཞིན་སོ་སོས་བཏོན་བཞག་རྒྱུ་དེ་ཚོ་ཨ་ནི་མི་ལ་ཀློག་བཅུག་ནས་ཡང་ཡང་བསྐྱར་སོ་སོས་མིག་མ་བལྟས་ནས་མིས་ཀློག་པ་ནང་བཞིན་བྱས་ནས་བྲིས་ཐུབ་ཀྱི་འདུག་ཨ་ནི་ལྟ་ཡ་བྱེད། འོ་དེའི་མིང་ལ་ག་རེ་ཟེར་བ་ཟེར་ན་མི་གཞན་པ་གཅིག་གིས་ཀློག་ནས་སོ་སོས་བྲིས་པ་དེ་ལ་དཔེ་བྲིས་ཟེར་བ་རེད། གསུམ་པ། ཡང་ཡང་བཀླགས་ཏེ་ངག་ལ་བྱང་བར་གྱིས་ས། ད་འོག་ལ་ཡོད་རྒྱུ་གི་ཚིགས་བཅད་དེ་ཚོ་སོ་སོས་མང་པོ་ཡང་ཡང་ལབ་ན་ཡང་སེ་ཡང་སེ་ཀློག་རྗེས་ངག་ལ་བྱང་བར་གྱིས་ལབ་དུས་སོ་སོའི་གི་ཁ་ནང་ལ་རང་བཞིན་གྱི་ཚུལ་དོན་ཡོང་ཡག་འདྲ་བོ་ཅིག་ཆགས་པ་བྱེད། བྲག་དམར་མཆོང་ལུང་ཁྱུང་གི་རྫོང་། སྟེང་ན་ལྷོ་སྤྲིན་འཁོར་མ་འཁོར། འོག་ན་གཙང་ཆབ་གྱ་མ་གྱུ། བར་ན་རྒོད་པོ་ལང་མ་ལིང་། རྩི་ཤིང་སྣ་ཚོགས་བེ་མ་བུན། ལྗོན་ཤིང་གར་སྟབས་ཤིགས་སེ་ཤིག། བུང་བ་གླུ་ལེན་ཁོ་རོ་རོ། མེ་ཏོག་དྲི་ངད་ཆི་ལི་ལི། བྱ་རྣམས་སྐད་སྙན་ཀྱུ་རུ་རུ། དེ་འདྲའི་བྲག་དམར་མཆོང་ལུང་ན། བྱ་དང་བྱིའུ་གཤོག་རྩལ་སྦྱོང་། སྤྲ་དང་སྤྲེའུ་ཡང་རྩལ་སྦྱོང་། རི་དྭགས་སྣ་ཚོགས་བང་རྩལ་སྦྱོང་། འོ་དེ་ཁྱེད་རང་ཚོས་ཡང་སེ་ཡང་སེ་ཀློག་ནས་ངག་ལ་བྱང་བ་གནང་རོགས་གནང་ཟེར་ནས་དེ་རིང་གི་ང་ཚོའི་སྦྱོང་ཚན་འདི་ཚར་སོང་། འོ་ཡ། ད་ང་ཚོ་སྡེབ་སྦྱོར་རིན་ཆེན་རྒྱ་མཚོ་འདིའི་སློབ་ཚན་དངོས་གཞི་དེ་དང་སྦྱོང་ཚན་དེ་ཀྱང་ང་ཚོ་ཚང་མ་མཉམ་དུ་བྱས་ཟིན་པ་རེད། ད་དེ་རིང་ཡང་ཁྱེད་རང་ཚོས་སློབ་ཚན་འདིའི་ནང་ནས་ཡང་བསྐྱར་ཚིག་གསར་བ་མང་པོ་ཞིག་ཤེས་ཡོད་རེད། འོ་དེ་ཚོ་ཚང་མ་ཤེས་པའི་རྗེས་ལ་ཡང་སེ་ཡང་སེ་ཡང་སེ་སོ་སོའི་ཚིག་གྲུབ་ནང་ལ་བེད་སྤྱོད་བཏང་ནས་ཨ་ནི་དེ་གྱད་ཚང་མ་སོ་སོའི་རྒྱུད་ལ་འཇགས་པ་ཡིན་ན་ང་རང་ཚོ་ལ་ཡང་རང་བཞིན་གྱི་ཚིག་གསར་བ་མང་པོ་ཅིག་བྱུང་ཡོད་རེད། བྱུང་བ་ལ་བརྟེན་ནས་ང་རང་ཚོ་ནམ་རྒྱུན་ད་རྩོམ་བྲིས་ཡ་ཡིན་ན་འདྲ། ཚིག་གྲུབ་བཟོ་ཡ་ཡིན་ན་འདྲ། གཏོང་ཡིག་བྲིས་ཡ་ཡིན་ན་གང་ཅིའི་ཐོག་ལ་ཕན་ཐོགས་ཡག་པོ་ཞིག་ཡོང་གི་ཡོད་པ་སོང་ཙང་ཁྱེད་རང་ཚོས་དེ་རིང་ད་ག་ནང་བཞིན་དེའི་སྔོན་ལ་སྦྱངས་བཞག་རྒྱུ་གི་ཚིག་དེ་གྱད་ཚང་མ་ཨ་ནི་རྒྱུན་གཏན་འཚོ་བའི་ནང་ལ་བེད་སྤྱོད་མང་པོ་བཏང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།